ས་ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ཤངས་པ་བཀའ་བརྒྱུད་ཀྱི་གདན་ས་ཤངས་གཞུང་གཞུང་རྡོ་རྗེ་གདན་གྱི་དགོན་པ་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་བོད་ཀྱི་རྒྱལ་ས་ལྷ་ས་གི་ཕོ་བྲང་པོ་ཏ་ལ་ལས་མར་སྣེ་བྱས་པའི་ཡར་སྣེ་དེ་ནི་ཤངས་ཀྱི་གཞུང་གཞུང་དགོན་པ་ལ་གཏོགས་ཀྱི་ཡོད། ད་དེ་འགྲོ་ཡ་ལ་ལྷ་ས་ནས་བྱས་ནས་ཡར་ཀླུང་གཙང་པོ་ཁུལ་བརྒྱུད་ནས་ལ་ལ་འགྲོ་དུས། ཀི་ལོ་མི་ཊར་289། མོ་ཊ་ཆུ་ཚོད་5-6་ཙམ་འགྲོ་དགོས་ཀྱི་རེད། ད་འདི་ནས་མཚམས་ཐང་འདྲ་གཅིག་གཞིས་ཀ་རྩེ་དེ་འདི་འདུག་གཞིས་ཀ་རྩེ་ལ་མ་སླེབས་ལ་ད་འདི་བ་ཅིག་ལ་གནམ་གྲུ་འབབ་ཐང་ཅིག་བཟོ་གི་འདུག་བསམས་སོང་། གང་ལྟར་ཤངས་ཀྱི་ཆུ་དེ་ཤངས་ཆུ་དེ་དེ་ནས་ད་བྱང་ཕྱོགས་ལ་ཡར་འགྲོ་དུས་ཤངས་རྣམ་གླིང་ལ་སླེབས་རེད་བ། རྣམ་གླིང་དེ་དེང་སང་རྫོང་ཅིག་རེད་བ། རྣམ་གླིང་རྫོང་ཟེར། འོ་རྣམ་གླིང་རྫོང་གི་ད་ལྟེ་གནས་དེ་ནས་ཡར་ཀི་ལོ་མི་ཊར་5-6་གི་འདུག་བ་དེ་བྱས། དེ་ནས་ས་ཁྲ་འདི་ཅིག་གཟིགས་པ་ཡིན་ན་ད་དུང་ཤངས་ཆུ་དེ་དེ་ནས་བྱང་ནས་ཡར་སླེབས་འོང་དུས་འདི་སླེབས་ཡོད་རེད། ད་འདི་ད་ལྟའི་ཆ་ལ་རྣམ་གླིང་རྫོང་གི་ལྟེ་གནས་དེ་ཆགས་བསྡད་ཤག་ད་འདི་ནས་ཤངས་ཆུ་དེ་ནས་ཚུར་ཤར་གྱི་ཕྱོགས་ལ་ཡོང་བ་ཡིན་ན། ད་ད་ལྟ་གཞུང་གཞུང་རྡོ་རྗེ་གདན་གྱི་དགོན་པ་དེ་འདི་ལ་འདུག་ད་འདི་བྱང་ནས་ལྷོ་ལ་མར་ཅིག་བལྟས་ཡིན་ན་མཐོང་སྣང་དེ་ཡག་པོ་ཡོད་ས་རེད་བསམས་སོང་། འདི་ཤངས་རྣམ་གླིང་རྫོང་གི་ལྟེ་གནས་བྱེད་དུས་རི་རྡོག་རྡོག་དེ་གི་ཞོལ་ལ་ཤངས་དགའ་ལྡན་ཆོས་འཁོར་གྱི་དགོན་པ་དེ་ཡོད་བསྡད་པ་ཅིག་རེད་བ། ད་ད་ལྟ་གཞུང་གཞུང་རྡོ་རྗེ་གདན་གྱི་དགོན་པ་མཁས་གྲུབ་ཁྱུང་པོ་རྣམ་འགྱུར་གྱི་གདན་ས། ད་སྐད་གྲགས་ཆེན་པོ་གཞུང་གཞུང་རྡོ་རྗེ་གདན་ཟེར་ཡ་དེ་འདི་ལ་འདུག་ད་ཤངས་ཆུ་གི་ལྷོ་ངོས་ཆགས་བསྡད་འདུག་བ། ད་ཤངས་ཆུ་དེ་འདི་ནས་མར་བབས་འགྲོ་དུས་འདི་ནས་ཡར་ཀླུང་གཙང་པོ་དང་འདྲེས་འགྲོ་གི་ཡོད་རེད། ད་ཡར་ཀླུང་གཙང་པོ་དེ་འདུག་སེ་བབས་ཀྱི་ཡོད། ང་ཚོ་པར་དེ་བྱང་ནས་ལྷོ་ལ་མར་བཀྱག་གི་ཡོད་རེད་བ། ཡར་ཀླུང་གཙང་པོ་དེ་འདུག་སེ་ཅིག་ནུབ་ནས་ཤར་ལ་མར་བཀྱག་གི་ཡོད། འདི་ནས་ཤངས་ཆུ་དེ་ནས་ལ་ལ་ཕྱིན་པ་ཡིན་ན་དེ་ནས་དེར་སླེབས་དགོས་རེད། ག་རེ། སྟག་སྣ་རྫོང་། ད་པར་དེ་ཆེ་རུ་བཏང་ནས་བལྟས་ཡ་ཡིན་ན་ད་ལྟའི་ཆ་ལ་དགོན་པ་དེ་འདི་ཡིན་པའི་བཟོ་འདྲ་འདུག་ཨ་ནི་རྩ་བའི་དགོན་པ་དེ་གི་པར་རིས་ཁ་ཤས་ཅིག་ང་ལ་བཏང་ནས་ཨ་ནི་འདི་གི་ས་ཁྲ་ནང་ལོགས་ལ་ཅིག་བཟོ་རོགས་བྱེད་ཟེར་ནས་གསུང་གི་འདུག་པར་རིས་དེ་ཚོ་བལྟས་ཡོད་པ་ཡིན་ན་ཡུལ་དངོས་ཀྱི་གནས་སྟངས་དེ་ཧ་གོ་འགྲོ་ས་རེད། པར་རིས་གཅིག་དེ་རེད། ད་དེང་སང་གི་ཡ་གསར་དུ་བཞེངས་བཞག་པའི་གི་དགོན་པ་གི་པར་རིས་རེད་འདུག་ད་གཙོ་བོ་ང་ཚོ་ས་ཡི་ཆགས་དབྱིབས་དང་ས་ཡི་བཟོ་ལྟ་འདྲ་བོ་དེ་ཧ་གོ་ཐུབ་ཡ་འདྲ་བོ་ཅིག་རེད། དེ་རྒྱང་རིང་ཚད་ནས་བལྟ་འོང་དུས་ཅིག་རེད་ཤག་འོ་འདི་འདུག་སེ་བྱེད་དུས་འཁྲིས་ནས་བལྟ་འོང་འདུག་བ། ཚོགས་ཁང་དེ་གི་སྒོ་དེ་ཕལ་ཆེར་བྱང་ལ་ཡར་བསྐྱོད་དེ་ཡོད་པའི་བཟོ་འདྲ་ཅིག་བྱང་ཤར་འདྲ་བོ་ཅིག་ལ་བསྐྱོད་དེ་ཡོད་པའི་བཟོ་འདྲ་ཅིག་ད་ལྟ་ས་ཁྲ་ལས་ཁྲིད་ནང་ནས་འདུག་སེ་ཅིག་མཐོང་གི་འདུག་ད་དྲ་རྒྱ་གཅིག་གི་ནང་ལོགས་ལ་འདུག་སེ་བྲིས་ཀྱི་འདུག་གཞུང་གཞུང་རྡོ་རྗེ་གདན་དེ་རྣམ་གླིང་རྫོང་ནས་སྤྱི་ལེ་5་ཙམ་གཞུང་གཞུང་ཞེས་པར་སོང་ན་གཞུང་གཞུང་གྲོང་གི་བྱང་ངོས་ཀྱི་རྒྱབ་རི་དགོན་དེ་ཆགས་ཡོད་ལབ་འདུག་བ། གཞུང་གཞུང་གྲོང་གི་བྱང་ངོས་ཀྱི་རྒྱབ་རི་ལ་དགོན་དེ་ཆགས་ཡོད་ཟེར་དེ་འགྲིག་ཡོད་ས་མ་རེད་བསམ་གྱི་འདུག་འོ་ད་ལྟ་པར་འདི་ཚོ་ལྟ་ཡོང་དུས་གཞུང་གཞུང་གི་དགོན་པ་དེ་ཤངས་ཆུ་གི་ལྷོ་གི་ཕྱོགས་ལ། ཨ་ནི་གྲོང་པ་དེ་གི་སྒང་ལ་ཡར་ཆགས་ཡོང་དུས་གྲོང་པ་དེ་གི་ལྷོ་གི་ཕྱོགས་ལ་ཆགས་ཀྱི་འདུག་བ་མ་གཏོགས་འདི་བྱང་གི་ཕྱོགས་ལ་ཆགས་ཀྱི་ཡོད་མ་རེད། འོ་དེ་བལྟས་ཚེ་ཏག་ཏག་བསྡད་མེད་པའི་བཟོ་འདྲ་ཅིག་འདུག་དེ་ནས་དྲ་རྒྱ་གཅིག་ནང་འདུག་སེ་འདུག་ད་རྣམ་གླིང་རྫོང་ནས་ཤར་ལྷོའི་ངོས་སྤྱི་ལེ་6་ཙམ་གྱི་ས་ཡོད་ཟེར་འདུག་བ། དེ་ཡིན་དུས་ཤར་ལྷོའི་ངོས་ཟེར་ཡ་དེ་ཡང་ཏག་ཏག་བསྡད་ཡོད་ན་མེད་ན། འདི་ཅིག་བལྟས་ཡ་ཡིན་ན་ད་རྣམ་གླིང་རྫོང་འདི་འདི་རེད་ཟེར་ངས་ཞུས་པ་ལྟེ་གནས་འདི། ད་འདི་ཡོད་འོང་དུས་ཤ་ཐེ་ཐེ་འདྲ་བོ་ཅིག་འཁེལ་གི་ཡོད་རེད། ད་ད་ལྟ་གི་པར་དེ་འཛམ་གླིང་གི་ས་ཁྲ་སྤྱི་ཡོངས་འགྲོ་སྟངས་ནང་བཞིན་ལྷོ་ནས་བྱང་ལ་ཡར་ལྟ་ཡོང་གི་ཡོད་རེད་བ། དེ་བྱེད་དུས་གཞུང་གཞུང་དགོན་པ་ཡོད་ས་དེ་ཤ་ཐེ་ཐེ་འདྲ་བོ་ཅིག་འཁེལ་གི་འདུག་མ་གཏོགས་ཤར་ལྷོ་ཟེར་ཡོང་དུས་ཡང་དེ་ཏོག་ཙམ་ཁོ་མ་བདེ་བའི་བཟོ་འདྲ་ཅིག་འདུག་སྟེ་དེ་ཁྱད་པར་ཆེན་པོ་ཞིག་གང་མི་འདུག་ཡིན་ན་ཡང་གཞུང་གཞུང་གྲོང་གི་རྒྱབ་ངོས་ཀྱི་བྱང་གི་ངོས་སུ་ཆགས་ཡོད་རེད་ཟེར་ཡོང་ན་དེ་ཁོ་ཏག་ཏག་བསྡད་ཀྱི་མེད་པ། དཔེར་ན་ལུང་པ་འདི་རེད། འདི་པར་དེ་བྱང་ནས་མར་བརྒྱབ་ཡོང་གི་ཡོད་རེད་བ། གྲོང་པ་དེ་འོག་དེ་ཡིན་པའི་དབང་བཏང་ཡིན་ན་དགོན་པ་དེ་གྲོང་པ་དེ་སྒང་ལ་ཡོད་ཡོང་དུས་འདི་ལྷོ་ལ་མར་འཁེལ་གྱི་ཡོད་རེད། འདི་པར་དེ་བྱང་ནས་བརྒྱབ་ཡོང་གི་ཡོད་རེད་བ། འོ་དེ་དགོངས་པ་བཞེས་དགོས་འདྲ་བོ་གཅིག་རེད་ཤག་སྤྱིར་བཏང་གི་མཁས་གྲུབ་ཁྱུང་པོ་རྣམ་འགྱུར་གྱི་རྣམ་ཐར་དང་དེ་ཚོ་དེ་རྒྱས་པ་དེ་ང་ད་ལྟ་ཤོད་ས་གང་མེད། རྩ་བའི་ད་ང་ཚོ་བཀའ་བརྒྱུད་ཀྱི་ཆོས་བརྒྱུད་དེ་ལ་རྩ་བའི་ཆ་ནས་ཤངས་པ་བཀའ་བརྒྱུད་དང་མར་པ་བཀའ་བརྒྱུད་གཉིས་བྱས་ནས་མར་པ་བཀའ་བརྒྱུད་ལ་ཆེ་བཞི་ཆུང་བརྒྱད་ལ་སོགས་པ་ད་མང་པོ་ཅིག་ཡོད་བསྡད་པ། ཤངས་པ་བཀའ་བརྒྱུད་དེ་དེ་ཙམ་ཅིག་གི་ཁོ་རྒྱ་ཆེན་པོ་ཞིག་བྱུང་ཡོད་ས་མ་རེད། ཡིན་ན་ཡང་ཁོ་རང་གི་ད་ཆོས་བརྒྱུད་ཀྱི་ཉམས་ལེན་ཅིག་ཡོད་རེད་བ། དེ་བོད་ཀྱི་ཆོས་བརྒྱུད་མང་པོའི་ནང་ལོགས་ལ་ཕར་ཁྱབ་ནས་འདྲེས་ནས་དབྱེར་མེད་འདྲ་བོ་ཆགས་བསྡད་ཡ། མཁས་གྲུབ་ཁྱུང་པོ་རྣམ་འགྱུར་ཁོ་རང་ཡིན་ན་ད་མར་པ་ལོ་ཙཱ་དང་དུས་མཉམ་གྱི་མི། ད་ལོ་གཅིག་གཉིས་ཅིག་གི་ཕལ་ཆེར་ཁྱུང་པོ་རྣམ་འགྱུར་ཆེ་ཡ་མེད་འགྲོ། ཨ་ནི་རྒྱ་གར་ལ་ཐེངས་མ་མང་པོ་ཕེབས་ནས་ཁོང་གིས་ཡང་ཟབ་ཆོས་མང་པོ་ཚུར་གདན་འདྲེན་ཞུས་ནས། ད་ལྟ་ཤངས་པ་བཀའ་བརྒྱུད་ཟེར་ནས་ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད་བ། འོ་དེ་གི་ཆ་ནས་ཨ་ནི་དྲ་གྲོགས་ཅིག་གིས་པར་འདི་ཚོ་ང་ལ་གནང་ནས་ཡིན་གཅིག་མིན་གཉིས་དེ་ཅིག་བཟོ་རོགས་བྱེད་ཟེར་ནས་གསུང་གི་འདུག་དེ་དང་ཨ་ནི་སྟབས་འགྲོ་བ་གཅིག་ལ་ག་རེ་ཟེར་ན་ཁ་སང་ངས་བཀའ་མ་ལོག་གི་མཛོ་མོ་མཁར་གྱི་དེ་བཤད་བསྡད་པ་རེད་བ། ད་དེ་དང་འདི་འབྲེལ་བ་ཆགས་ཀྱི་ཡོད་རེད། ག་འདྲས་སེ་འབྲེལ་བ་ཆགས་ཀྱི་ཡོད་རེད་ཟེར་ན་རྩ་བའི་གི་ས་ཆ་འདི་བོད་བཙན་པོའི་སྐབས་ཀྱི་དབུས་གཙང་རུ་བཞི་གི་ནང་ལོགས་ནས་གཙང་གཡས་རུ་བྱས། གཡས་རུ་ལ་ལྟེ་གནས་དང་རུ་མཚམས་ཟེར་ནས་དབྱེ་བ་མང་པོ་ཡོད་པའི་ནང་ལོགས་ནས་ད་ཁོ་གཡས་རུ་གི་ལྟེ་གནས་འདྲ་བོ་དེ་ཤངས་ཀྱི་གཞུང་པ་ཚར་ཟེར་ཡ་དེ་ས་ཆ་འདི་ལ་ངོས་འཛིན་བྱེད་ཀྱི་འདུག་བ། དེ་ནས་མར་ཡོང་དུས་ད་གལ་ཆེ་ཡ་གཅིག་ང་ཚོ་ལོ་རྒྱུས་བཤད་ཡོང་དུས་ཁོ་བཤད་རྒྱུ་ཡོད་ན་མེད་ན་ཅིག་ཁྲི་སྐོར་13་འདི་རེད་བ། ས་སྐྱ་གི་སྐབས་སུ་ཁྲི་སྐོར་13་འདི་རེད། ཁྲི་སྐོར་13་གི་ནང་ལོགས་ནས་ཡང་ཁྲི་སྐོར་གཅིག་གི་ལྟེ་གནས་དེ་འདི་ཆགས་བསྡད་ཡོད་རེད་བ། ཤངས་ཀྱི་ལུང་གཤོང་དེ། སྟག་སྣ་རྫོང་པ་འདི་ད་ནི་གང་དུ་བ་ཅིག་ཡོད་རེད་ཟེར་ངས་ཞུས་ཡིན་པ། ཁོ་ཚོ་གི་མི་རྒྱུད་དེ་ད་བཀའ་མ་ལོག་ནས་ཡར་སླེབས་ཡོང་ཐུབ་ཡིན་ཟེར། བཀའ་མ་ལོག་དང་འབྲེལ་བ་ཆགས་སྟངས་དེ་རེད། བཀའ་མ་ལོག་གི་མི་རྒྱུད་དེ་དང་པོ་དབུས་ནས་མར་ཡོང་མཁན་གྱི་དམག་མི་དེ་ཚོ་ཡིན་ཟེར་གྱི་ཡོད་རེད་བ། དམག་མི་ནང་ལོགས་ནས་ད་དམག་དཔོན་བྱས་རྗེས་ཅན་གྱི་དཔའ་བོ་དེ་འདྲས། ཧོར་གྱི་སྒོམ་གྲྭ་སྐྱོང་མཁན་གྱི་གྲས་དེ་ཚོ་ཡིན་ཟེར་གྱི་ཡོད་རེད། ད་དེ་ཚོ་གི་མི་རྒྱུད་དེ་འདྲ་གཅིག་ཡར་དབུས་ལ་ཡོང་ནས་ས་སྐྱའི་སྐབས་སུ་ས་སྐྱ་གི་བླ་མ་དེ་ཚོའི་ཞབས་ལ་གཏུགས་ནས་གཟིགས་པ་བདག་རྐྱེན་ཆེན་པོ་ཐོག་ནས་ཞོར་ལ་ད་ཁོ་ཚོ་གི་ས་ཆ་ལ་ཞབས་འདེགས་མང་པོ་ཞུས་ནས་བྱས་རྗེས་ཆེན་པོ་ཞུ་བཞག་ནས་ད་ཁོ་ཚོ་གི་མི་རྒྱུད་ཀྱི་ས་ཆ་གི་དཔོན་ཆེན་ཡང་མང་པོ་བྱས་ཡོད་རེད་བ། ཁྲི་སྐོར་གྱི་ཁྲི་དཔོན་ཙམ་མ་ཟད་པའི་ས་ཆ་གི་དཔོན་ཆེན་མང་པོ་བྱས་ཡོད་རེད། ས་ཆ་གི་ཡུལ་པོ་ཆེ་མི་གསུམ་གྱི་ནང་ལོགས་ནས་གཅིག་ཆགས་ཀྱི་ཡོད་རེད། ད་གཞུག་མ་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་ས་སྐྱའི་སྲིད་དབང་འཕྲོག་པའི་སྐབས་སུ་ཡིན་ན་ཨ་ནི་ས་ཆ་གི་དཔོན་ཆེན་རྒྱ་བཟང་པོ་ཟེར་ཡ་དེ་ཁོ་ཚོའི་མི་རྒྱུད་ཆགས་བསྡད་ཡོད་རེད་བ། དེ་ནས་ས་སྐྱའི་སྐབས་ནས་ཕག་གྲུའི་སྐབས་སུ་ཡིན་ན་ཡང་འདི་ཕག་གྲུ་ལ་ཁོ་མགོ་མ་བཏགས་རང་བཏགས་རེད། ཚང་མ་ཕག་གྲུ་ལ་ཕར་ཁོ་ཨ་བོ་ཁྱོད་ཤི་ཟེར་ནས་མགོན་པོ་ལུས་པོ་འདྲ་བོ་ཚང་མ་བྱས་པའི་ཐོག་ནས་ད་གང་ལྟར་འདི་གི་མི་རྒྱུད་དང་འདི་ལོ་རྒྱུས་ཀྱི་ནང་ལོགས་ལ་མང་པོ་ཞིག་བཤད་ཡ་ཡོད་བསྡད་པ་ཅིག་ཆགས་ཡོད་རེད། དེ་ངས་གཙོ་བོ་འདི་བཀའ་མ་ལོག་དང་ཁ་སང་འབྲེལ་བ་བྱས་ཡོད་རེད། དེ་ཡང་ཡ་མཚན་མོ་འདྲ་བོ་ཅིག་བཤད་སྙིང་བྲོ་བོ་འདྲ་ཅིག་ཆགས་སོང་། ད་དེ་འདྲའི་འདྲ་བོ་ཅིག་མ་གཏོགས་ཀྱི་ངས་ཆོས་འབྱུང་དང་རྣམ་ཐར་དེ་ཚོ་ད་ལྟ་ངས་ཤོད་ཐུབ་ཀྱི་མི་འདུག་ཨ་ནི་གཙོ་བོ་ད་ས་ཆ་དེ་གང་དུ་ཡོད་མེད་ངོ་སྤྲོད་ཅིག་བྱེད་ཤོག་གསུངས་དུས་དེ་སྟབས་བདེ་བོ་འདྲ་བོ་ཅིག་རེད་ཤག་ཡིན་ན་ཡང་ད་དེ་བཟོ་ཡ་ལས་ཁོ་བལྟས་ཚེ་ཡང་དུས་ཚོད་བཏང་དགོས་ཀྱི་འདུག་བ། ངས་དེ་རིང་དེ་ཙམ་གྱིས་འཐུས་པ་བྱེད། ཨ་ནི་ངས་ཞོར་ལ་ད་ང་ཚོ་བོད་པ་གི་བོད་ཡིག་ནང་ལ་ཡོད་བསྡད་པའི་ས་ཁྲ་ཁ་ཤས་ཅིག་ངོ་སྤྲོད་ཞུ་དགོས་བསམ་གྱི་འདུག་སྤྱིར་བཏང་གི་ས་ཁྲ་ལྟ་སྟངས་ཀྱི་རིགས་གཅིག་གུ་གལ་ནང་ལོགས་ས་ཁྲ་ག་འདྲ་ལྟ་གི་ཡོད་མེད་དེ་ཁ་སང་ངས་ལེ་ཚན་འདྲ་བོ་གཉིས་ཞུས་ཡིན་པ། ད་དེ་གི་རྗེས་ལ་བོད་ཡིག་ནང་ལོགས་ལ་ཡོད་བསྡད་པའི་གི་ས་ཁྲ་དང་གུ་གལ་ནང་ལོགས་ལ་ཡང་བོད་ཡིག་འཁོད་བསྡད་པའི་གི་ས་ཁྲ་ཁ་ཤས་ཅིག་ངོ་སྤྲོད་བྱེད། དེ་ནས་ས་ཁྲ་ཁ་ཤས་ཅིག་ལ་ནང་ལོགས་ལ་ནོར་འཁྲུལ་འདྲ་བོ་ཁ་ཤས་ཁ་ཤས་ཡོད་པའི་བཟོ་འདྲ་འདུག་ཡོད་མེད་ལ་མ་ལྟོས་པར་ཁ་ཤས་ཅིག་ང་ཚོ་དོ་སྣང་ཡོང་ཡག་གི་ཆེད་དུ་ཡང་ངས་དཔེ་མཚོན་འདྲ་བོ་ཁ་ཤས་ཅིག་བསྟན། དེ་མིན་ན་ཡང་ཅིག་བོད་ཡིག་འདྲ་ཅིག་མཐོང་དུས་ཁ་ཤས་ཀྱིས་ཡིན་ཤག་ཤག་བྱས་པ་ཡིན་ན་དེ་ནོར་འཁྲུལ་མང་པོ་ཤོར་གི་འདུག་བ། ད་དེ་གི་རྗེས་ལ་ད་ང་རང་གི་ཅིག་གནས་སྟངས་གཞན་པ་ཁ་ཤས་ཀྱི་ཐོག་ལ་ཤེས་དགོས་ཅིག་ཁ་ཤས་ཅིག་ཡོད། ད་ཚན་པ་གསུམ་བཞི་ཅིག་དེ་འདྲའི་ཅིག་གི་ཐོག་ནས་མ་གཏོགས་ད་ངས་མང་པོ་ཅིག་འདི་འདྲས་བཟོ་ཡ་ཏོག་ཙམ་ཁག་པོ་འདྲ་བོ་ཆགས་ཀྱི་འདུག་དུས་ཚོད་དང་ཆེ་ས་ཆེ་དགོས་གི། ད་དེ་རིང་དེ་འདྲའི་འདྲ་བོ་ཅིག་མིན་འགྲོ། ཚང་མ་ལ་བཀྲ་ཤིས་བདེ་ལེགས།